པོ་ཁྱོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་ཁྱོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1976ཟླ་བ་3པའི་ཚེས་21ཉིན་ལོ་འཁོར་ལས་བསྡོམས་ཐོག་སྩལ་བའི་བཀའ་སློབ། ཡིག་དྲུག་གྲངས་གསོག་དང་བརྟན་བཞུགས་ཞབས་བརྟན། ད་ལོའི་ལོ་འདིའི་ནང་ལ་མ་ཎི་གང་འཚམ་ཞིག་བསགས་ན་ཡག་པོ་ཡོད་ཅིང་ཞབས་བརྟན་དེ་ལས་ལྷག་པ་ཡོད་དོན་མེད། ཆོས་ལ་ཡིད་ཆེས་བྱེད། ཆོས་ཀྱི་ཐོག་ནས་སྐད་ཆ་བཤད་ན་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པ་ལས་ལྷག་པ་གཏན་ནས་མེད། ང་རང་ཚོས་མིག་གིས་མ་མཐོང་བ་བསོད་ནམས་ཀྱི་ཆ་ནས་བཤད་ན་མ་ཎི་བགྲང་བ་ལས་ལྷག་པ་གཏན་ནས་མེད་པས་ཁྱེད་རང་ཚོས་མ་ཎི་གང་ཡོང་བསགས། རྟེན་འབྲེལ་གྱི་དོན་ལ་བརྟན་བཞུགས་ཕུལ་བ་ལྟ་བུ་གང་བྱས་ཏེ་ཆོག་ཅིང་སྔོན་ལ་མ་ཎི་བསགས་ན་ལེགས། བརྟན་བཞུགས་ཡིན་ཞེས་འདོན་པ་ལྟ་བུ་འདོན། ང་ཡང་ཆུ་ཚོད་ཁ་ཤས་དུས་ཚོད་ཆུད་ཟོས་བྱས་དེ་ལ་འགྱོད་པ་མི་འདུག་ཕྱི་ལོ་1976ཕྱི་ཟླ་དང་པོར་ཐེ་སོ་པི་ཀས་ལོ་100འཁོར་བའི་དུས་དྲན་ཐོག་རྒྱལ་ཁབ་40སྐོར་གྱི་ཚོགས་འདུ་ལ་སྩལ་བའི་བཀའ་སློབ། སྤྱི་ཚོགས་ཀྱི་བདེ་སྐྱིད་དང་བཟང་སྤྱོད་ཀྱི་ཡོན་ཏན། རང་ཅག་མི་ཡི་རིགས་ཀྱི་སྤྱི་ཚོགས་འདི་ལྟར་བདེ་སྐྱིད་བཟང་པོ་ཞིག་ཡོང་བའི་ཆེད་དུ་ཚང་མས་རང་གཅེས་འཛིན་གྱི་མནོ་བསམ་ཇེ་ཉུང་དང་གཞན་ལ་ཕན་འདོད་ཀྱི་བསམ་པ་ཇེ་ཆེར་གཏོང་བ་ལ་འབད་བརྩོན་བྱེད་དགོས། དེ་ལྟར་མི་ཐུབ་སྙམ་པའི་ཞུམ་པ་སྐྱེ་མི་རུང་། མི་ཡི་རིགས་ཀྱི་བྱ་བའི་རྣམ་གྲངས་ཆེས་མང་པོ་འདི་ཙམ་སྒྲུབ་ཐུབ་པ་ལ་བཟང་པོའི་ཕྱོགས་ཀྱི་ཡོན་ཏན་རྣམས་ཀྱང་འབད་རྩོལ་བྱས་ན་སྒྲུབ་མི་ཐུབ་པའི་རྒྱུ་མཚན་གང་ཡང་མེད། ཡང་མི་འགའ་ཞིག་ནས་ཐོག་མར་འབད་རྩོལ་ཕྲན་བུ་ཞིག་བྱས། དེ་ལ་གྲུབ་འབྲས་མ་བྱུང་ཚེ། ལམ་སེང་ཞུམ་པ་སྐྱེས་ནས་བརྩོན་པ་དོར་ན་མི་འགྲིག་ཕྱིའི་དངོས་པོ་ཡར་རྒྱས་ལའང་དོན་སེམས་དགོས་ན། ནང་སེམས་ཀྱི་ཡར་རྒྱས་གཏོང་བ་ལའང་དོན་ཅིས་ཀྱང་སེམས་དགོས། ངོས་རང་ནས་ཀྱང་འདི་ལ་འབད་བརྩོན་ཅི་ནུས་བྱེད་བཞིན་ཡིན་པས། ཁྱོད་ཚོས་ཀྱང་འབད་བརྩོན་གང་ཐུབ་གནང་སྟེ་ཡང་བསྐྱར་རྗེས་སུ་ཐུག་འཕྲད་སྐབས་རང་གི་བསམ་བློ་ད་ལྟ་ལས་ཡར་རྒྱས་གང་འཚམ་འགྲོ་ཐུབ་པ་ཞིག་ཅིས་ཀྱང་བྱེད་དགོས། ཐུགས་རྗེ་ཆེ་གནང་།